ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་ཆེ་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ཡི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། ཁོ་ཚོ། ལོ་ཀྲུན། བུ་ཁྲིད། ཨ་ལས་ལས་དེ་ག་ཤོག་ད། སྐད་ཆ་ཞུ་ད། ང་སྐད་ཆ་བཤད་ཡ་ཡོད། ཨ་མ་ཟ། ལྟོས་དང་། ཉི་མ་ཁ་ཤས་ཕྱིན་ནས། ང་ཐག་རིང་པོ་ཅིག་ལ་འགྲོ་དགོས་བསམ་བྱུང་། ཐག་རིང་པོ་ལ། ཡིན་པ། ཨོ། སྟོད་ལུང་དང་ཆུ་ཤུར། སྟོད་ལུང་དང་ཆུ་ཤུར་ཐག་རིང་ཡ་ཟེར། ངས་ཁྱེད་ཚོ་ཆོབ་དགོས། ལྟོས་དང་། ང་ཅང་སུའུ་ལ་ཡ་ཡ་ཡ་ཤ་ག་འགྲོ་གི་ཡིན། ཨ་ལས། ཡ་ཡ་ད་ག་ཨེ། བུ་མོ་འདི་ཞིབ་ཅིག་ཁྲིད། ཡིན་དེ་ཡིན་དེ་ཡིན། ངས་བྱས་ཙང་ང་འགྲོ་ཤུལ་རེད་ང་། ཟ་ཁང་ད་འགྲོ་རང་རྩིས་སྤྲད་ཡིན་ད། ལ། ཝའི་ནི། ཨ་ཅག་ཨོ། ང་རྩིས་སྤྲད་ཡིན་ཨེ། ཨོ། ངས་ཡོང་གི་རེད། ཡོང་གི་རེད། ལྟོས་དང་། རང་འདི་ལ་གཟིགས་པོ་བྱས། ཟ་ཁང་ཕྱི་ནང་ལས་ཀ་ཚང་མ་ཡང་ཉམས་མྱོང་ཡོད་རེད་པ། ངས་ཡིད་ཆེས་ཡོད། ཡོད་ཡོད་ཨ་ཅག་ཡོད། ཁྱེད་རང་གཉིས་ཀས་ཟླ་སྒྲོན་གཞོགས་འདེགས་བྱས། ཧུར་ཐག་པ་ཐག་བྱེད་ཤོག་ཨ། ཡིན་ད་ཡིན། ཨ་ཅག་ད་བྱས་ན་ང་གཉིས་མི་སུ་གཉིས་ནས་ཅིང་ལི་ཟ་དེ་རེད་པ། རེད་ད། ཁྱེད་རང་གཉིས་ཀས་ལེས་ལབ་མིན་པས། ལེས་སེ། ཅིང་ལི་ལགས། རེད་ད། དེ་རིང་ཡང་ཡང་ད་ཕྱིན་པའི་ཞོར་ལ་ཡ་ང་ཕ་ཚི་བསྡད་འོ་བསམ་བྱུང་། བྱས་ཙང་འདིའི་བར་ལ་ཡ་ཁྱེད་རང་གསུམ་ཆ་ལོག་གི་ཟ་ཁང་ནང་ལོགས་ལས་ཀ་ཚང་མ་ཡ་ཧུར་པུ་རུ་བྱེད་ཤོག་ཨ། ལེས་སེ། ཡོད་ཡོད་ཨ་ཅག་ཨ་ནི་ང་ལོག་ཡོང་དུས་ངས་ཁྱེད་རང་ཚོ་ཚང་མ་མཉམ་པོ་ཉོས་ཡོང་གོ། ལེས་སེ། ཨ་ཅག་ཨ་ཅག་རང་ཧྲ་ལམ་བྱེད་རྒྱུ། རེད། ཕུ་མ་ཁྱེད་ལོ། བོང་བུ་ཁྲིད་ལོ། ལམ་ཕེབས་ཤོག་ལམ་ཕེབས་ཤོག། ལམ་ལོག་པའི་དེར་སུ་བ་ད། འོ་ཙི། ལམ་ཐོག་ལ་འགྲོ་དགོས་ནས། ཞོགས་པ་ནས་སྐད་གང་རྒྱག་གོ་སུ་བ། ཁྱེད་རང་གཉིས་སྐད་རྒྱབ་མཁན་ང་ཡིན། ཨོའི་སྐད། དེ་ཡང་མ་འདྲ་ར་ཅིག་ཆགས་འདུག་བ། འདོ་ཞེ་ས་ར་བྱས་འགྲིག་པ་བྱས། ཨ་ཅག་དེ་རིང་ཡང་ཁུ་སིམ་མ་འདྲ་ཅིག་གོན་ནི་འདུག་བྱས་ཙང་། དེ་དེ་ཡིན་དགོས་བྱུང་། དེ་རིང་ངས་བྱས་ང་ཁྱེད་རང་གཉིས་དང་འཆམ་མ་རེད་བ། བྱས་ཙང་ངས་སོ་སོའི་འོག་གི་དམག་མི་དེ་ཚོ་ཞེ་ས་མ་རྒྱབ་ན་ཏག་ཏག་མ་བསྡད་པའི་བཟོ་ཞིག་འདུག་འོ་ཡ། ཉི་མ་དེ་རིང་ངས་བྱས་ང་ཚོའི་ལས་མི་ཚང་མ་ལོག་ངའི་ལ་ཡ་ལུས་སྦྱོང་བྱས། ག་རེ་ག་རེ་ག་རེ་ཨ་ལས་གོ་ཨ། མི་ཚང་མ་ལོག་ཨེ། ཨོ། ད་ང་ཟེར་བ་མི་གསུམ་ལས་མེད་པ་ནི། གང་སུ་རྒྱག་ཨོ། ཨ་ཅག་ཁ་ལ་ཉན་པ་དོ། ཨ་ཅག་དེང་སང་ཅིང་ལི་བས། མ་གཞི་ནས་ཞོགས་པས་སྔ་ཙམ་ལངས་ན་གཟུགས་པོ་ལ་ཕན་ཐོགས་ཡོད། ར། དེ་ད། རེད་ཤག་བུ་མོའི་སེམས་པ་བུ་མོས་ཧ་གོ་བར་སྔོན་ནས་ཡིན་དེ་མུར་ཤག་ཁྲིད་ལ། རྩེ་ཁྲི་སོང་ན། རྦད་དེ་ཨ་ཅག་ཡོད་པ། ང་གཉིས་ལ་ཞེ་ས་མ་རྒྱན་དོག་ན་གང་གི་མི་འདུག་ད་བྱས་བྱས། ད་བྱས་ན། རྗེས་མ་ནས་ཨ་ཅག་ཟླ་སྒྲོན་ལགས་ཟེར་གྱི་བོས་འོང་མེད་འགྲོ། རྗེས་མ་ནས་ང་ཡ། ཅིང་ལི་ཟླ་སྒྲོན་ལགས། ཡང་མིན་ན་ཅིང་ལི་ལགས་ཟེར་བོས་ན་འགྲིག་པ། ཨ་ལས། ལགས་སེ་ཅིང་ལི་ལགས། ཅིང་ལི་ལགས། གཤམ་ལ་ཡ་ང་ཚོགས་འདུ་བིག་ཏུ་ཚོགས་ཡིན། ཚོགས་འདུ་ཨེ། ཁྱེད་རང་གཉིས་བསྡད་སྡོད་ད། བློ་མཐུན་རྣམ་པ་ཚོ་དང་གྲོགས་པོ་རྣམ་པ་ཚོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨོ་ཡ། བྲིས་བྲིས་བྲིས། ད་དེ་རིང་ཡིན་ན་ང་རང་ཚོའི་ཟ་ཁང་གི་ལས་བྱེད་ལས་བཟོ་ཚང་འཛོམས་ཀྱི་ཚོགས་འདུ་གཟབ་རྒྱས་འདི་འདྲས་ཤིག་ཚོགས་བྱས་ཡོད་རེད་པ། གཅིག་ནས་ཡིན་ན། གུས་མོ་རང་ཉིད་ཟ་ཁང་གི་ཅིང་ལིའི་འགན་དངོས་སུ་འཁུར་བའི་བསམ་ཚུལ་ཞུ་རྒྱུ་དང་གཅིག་གཉིས་ནས་ཡིན་ན། ཉེ་ཆར་ང་རང་ཚོའི་ཟ་ཁང་གི་ལས་དོན་ཁག་འཕེལ་རྒྱས་ཡོང་ཡག་གི་ཐོག་ལ་ཡང་གལ་ཆེའི་བསླབ་བྱ་ཁག་ཅིག་ཞུ་ཡག་ཡིན། གསུམ་ནས་ཡིན་ན། ཁོ་གཉིས། ད་ཉལ་ཆེ་ཤོ། ལ་ཨ་ལ། འོ་རེད། ཡོ། བུ་ཁྲིད། གཙང་སྦྲ་ཡག་པོ་བྱས་བྱེད་ཨ། ལ་ཨ། ལྟོས་དང་ད་གཙང་སྦྲའི་ཐོག་ལ་ཡ་གས་བཤད་མ་དགོས་པ་བྱས། ད་ལྟའི་ངའི་གནས་བབ་དང་བྱས་པ་ཡིན་ན་གཙང་སྦྲ་བྱས་ན་ཏག་ཏག་བསྡད་ཡིན་མི་འདུག་ཨ། བསྡད། གལ་སྲིད་དཀོན་མཆོག་གིས་མཐོང་བ་ཡིན་ན་ཅིག་བསམ་མ་རེད། བསྡད་མ་རེད། རེད་པ། དེ་གང་ག་ཡག་པོ་བྱས་ཕྱིས་ཤོག་ཨ། ལ་ཨ། འོ་ཡ། ག་པར་གད་མོ་ཤོར་དོ། ལས་ཀ་བྱེད་དུས་གད་མོ་གད་ཏག་ཏག་བསྡད་ཡོད་ཨ་ཡོད། བསྡད་མ་རེད། བསྡད་མ་རེད། གཙང་གཙང་རྐྱང་ཡིན། ག་རེ་གཙང་། ཕྱི་ཐག་ཡང་བསྐྱར་རྒྱག་དགོས་ཀྱི། གཙང་སྦྲ་དོ་སྣང་བྱེད་ཟེར་ངས་ཁ་སང་ནས་ལབ་ཡིན། ད་ཁོ་ར་བོ། བཀའ་བཞིན་ཞུ། ཁོ་རང་ཚོ་ཞོགས་པ་བདེ་ལེགས། ལྷ་སའི་ཇ་ཁང་ནས་ཞོགས་པའི་འཚམས་འདྲི་ཡོད་དོ། ལ་ཆུང་། ཐུག་པ་ཅིག་དང་ཇ་གཅིག་ཟླ་སྒྲོན། ཐུག་པ་ཅིག་དང་ཇ་གཅིག་དགོངས་པ་མ་ཚོམ། དེང་སང་ཐད་ཀར་ངའི་མིང་ནས་འབོད་མཁན་མེད་ཙང་ང་ནི་མ་ཁོམ་པ་རེད་འདུག་ཁྱེད་རང་བཞེས་ཐུག་དགོས་ན་ང་ཚོའི་ཐད་ཞབས་ཞུ་བ་ཡོད་རེད། བུ་ཁྲིད། དེ་སྐུ་མགྲོན་ལ་ཡང་ཞབས་ཕྱི་ཞུས་དོ། དེ་ཙི་དེ་རེད། བུ་ཁྲིད། ཟླ་སྒྲོན་ཨ་གླ་ཁུག་ཟ་བའི་བཟོ་ཞིག་འདུག་ཨ། གླ་ཁུག་ཟ་མ་ཐུབ་དོ། ཡིན་ན་གཅིན་སྙི་ཆགས་པ། ཡིན་གཅིག་མིན་གཅིག་གཅིན་སྙི་ཟླ་སྒྲོན་ལགས་ལབ་དགོས། གཅིན་སྙི། ག་འདུག་ཡ། ཐུག་པ་ཅིག་དང་ཇ་གཅིག་གཅིན་སྙི་ཟླ་སྒྲོན་ལགས། གོ་གནས་འཕེལ་བ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ཐུགས་རྗེ་གནང་། སྐྱོན་གནང་མ་རེད། ཨོ། ཡོ་ཡོ། ང་རའི་སེམས་པའི་ཁྱེར་ཅིག་ད་དེ་འདྲ་དགོས་མ་རེད། ཡ་ད། ཧ་ལས། ཅོ་ཐོ་གུ་ལགས་ཐུགས་རྗེ་གནང་། ད་ཅོ་རང་དྲང་པོ་བཤད་ན། ང་རང་སོ་སོ་ལས་ད་གོ་གནས་དང་དབང་ཆ། འདི་ཚིག་གི་དགའ་པོ་ཟེར་མཁན་མེད། ད་ཡིན་ནའི་ཡོད་རེད་པ། མི་སོ་སོའི་སོ་དཔེ་བོ་ཟེར་གྱི་རྦད་དེ་ལོགས་ཀ་རེད་ཤག་ང་ཅིང་ལི་བྱེད་འདོད་མེད། ངས་བྱེད་དགོས་ཁེལ་སོང་། ཨ་ནི་ཅིང་ལི་ཟླ་སྒྲོན་རང་སོ་དཔེ་བོ་དེ་ཡག་པོ་ཞིག་འདུག་བ་མེད། ད་ང་ཚོའི་ངོས་ནས་བཤད་ན་ད་དེ་ཡ་རེད། མི་ཚེ་གཅིག་དཀའ་ལས་ཁོ་རེད་བ། ཨ་ཙི། ཅོ་རང་བསམ་བཏང་ད་ད་ག་ར་བུ་སྐྱོ་ལ། ཅོ་རང་ཟིག་མི་འདུག་གས། མིའི་མི་ཚེ་སྐྱིད་གསུམ་སྡུག་གསུམ་དང་གཅིན་སྙི་རིང་པོ་དྲག་གསུམ་གྲོགས་གསུམ་བྱས་པ་རེད། རེད་པ། ང་གཅིག་ལྟོས་དང་། ཁ་སང་རང་ཇ་བླུག་མཁན་ཐེབས་ཆག་ཅིག་རེད། ད་ད་ཆ། དེ་ད་ལོགས་ཀ་རེད་ཤག་ཅོ། བྱས་ཙང་ཅོ་རང་ནམ་རྒྱུན་བསམ་བློ་སྐྱོ་པོ་འདྲ་ཅིག་མ་བཏང་ཨ། ངོ་། ད་ཕ་གིར་ཐུག་པ་ཚ་པོ་བཏུང་ཤོག་ཟླ་སྒྲོན། ངས་རང་སྐད་ཆ་ཅིག་བཤད་འོང་། ནུ་མ་ན། རང་སྔོན་མ་དངོས་གནས་སྤོ་རོག་བཟོ་ཅིག་ཡོད་ད། ད་དེ་རིང་ཁ་སང་རྨ་བྱའི་བཟོ་ཆགས་ཤག་དངོས་གནས། རྨ་བྱ་ཡིན་ད་ད། འོ་ན། དེ་ཤ། རང་ལ་ལྐོག་ནས་དགའ་པོ་བྱེད་མཁན་སྤུ་གུ་རྩ་འདྲ་ཞིག་འདུག་ག་ལགས། བྱས་ཙང་སྤུ་གུ་དེ་ཐད་ཀར་རང་ལ་བྱས་མ་དགོས་ཙང་ང་ཡང་རོགས་པ་བྱས་བྱས་རང་ལ་དགོས་ཟེར་འདུག་ག་རེ། བུ་དེ་ང་དགའ་པོ་ཡོད་ཟེར་ལ། ཡོད་ཟེར། དགའ་པོ་ཞིག་ཡོད་ཟེར་འདུག་ཀྲུའུ་རིན་ལགས། ད་དེང་སང་མི་དེ་ཚོ་ཚང་མ་དབང་ཆ་དང་གོ་གནས་ལ་ཡང་དགའ་པོ་རྐྱང་རྐྱང་རེད་པ། བྱས་ཙང་བུ་དེ་ཏན་ཏན་ངའི་གོ་གནས་ལ་ཡང་དེ་བྱས། དངོས་གནས་ཀྱི་བརྩེ་དུང་ཡོད་མ་རེད། ཀྲུའུ་རིན་ལགས་ནི་ཡིད་ཆེས་མདོག་ལ། རང་གི་གོ་གནས་ལ་བལྟས་པ་རེད། ཨོ། བུ་ཚ། ཡིན་གྱི་མ་རེད། ཨ་ཙི་ཀྲོའུ་རིན་ལགས་ནི། ངས་ལ་ཐུགས་ཚ་བྱས་ད། མེད་མེད་ད་ཐུགས་ཁུར་ད་མེད། ང་དངོས་གནས་བསམ་བློ་ག་འདྲས་བཏང་ནས། གོ་གནས་ཡོད་རྒྱུ་བུད་མེད་ཟེར་ནས་སྙིང་རྗེ་ཅིག་རེད་ཤག་དངོས་གནས་སོ་སོ་བརྩེ་དུང་དངོས་གནས་གང་བྱས་ཡོད་མ་རེད་པ། འོ་རེད་ཏག་ཏག་ཀྲོའུ་རིན་ལགས། ང་ཀྲོའུ་རིན་ལགས་ཁྱེད་རང་ལ་བཀའ་འདྲི་ཞུ་བ་བསམ་བྱུང་། ཨ་རེད་པ། རེད་ད། ད་ཉེ་ཆར་ངས་བསམ་བློ་ཞིབ་ཅིག་བཏང་པ་ཡིན། ངའི་ལས་ཀའི་ཆུ་ཚད་དེ་མཐོ་རུ་མ་བཏང་ན་ཡོང་ཡ་ཁྱོན་ནས་མི་འདུག་བྱས་ཙང་ཀྲོའུ་རིན་ལགས། ཆེད་ལས་དོ་དམ་གྱི་སློབ་གྲྭ་ཆེན་མོ་འདྲ་ཡོད་ན། ཨའི་ཀྱེ། ཨོ་ཏུ་སྟེ་ཡ་ཞིག་མ་བྱུང་ཨ། ཡོད་རེད་ཡོད་རེད་ཡོད་རེད། སློབ་གྲྭ་ཆེན་མོ་མང་ཆེ་ལ་ཡ་ཆེད་ལས་དོ་དམ་གྱི་ཆེད་མངགས་འཛིན་གྲྭ་འདྲ་ཡོད་རེད་ད། ཨ་ལས། ཨ་ནི་སློབ་གྲྭ་དེ་མིང་ག་ཟེར་ཡིན་ན། སྐད་ཆ་བཤད་ན། ཐག་ཉེ་ས་དེ་བཤད་ན། འོ་རེད། བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཡོད་རེད། ཨ་ལས། སློབ་གྲྭ་དེ་འདི་འདྲ་རེད་པས། ཨོ་བོད་ནས་བཤད་ན་ཟེར་འདྲ་རེད་ད། ཨ་ནི། དེ་ནས་ང་རང་ཚོ་རྒྱལ་ནང་ནས་བཤད་ན། དཔེར་ན། པེ་ཅིང་སློབ་གྲྭ་ཆེན་མོ་བྱས། དེ་ནས་ཧྥུ་ཏན་སློབ་གྲྭ་ཆེན་མོ་བྱས། དེ་ཚོ་གང་ག་ཡོད་རེད། ཀྲོའུ་རིན་ལགས། ད་བྱས་ན་ང་པེ་ཅིང་སློབ་གྲྭ་ཆེན་མོ་འགྲོ་གི་ཡིན། ཁྱེད་ནས་རང་སློབ་གྲྭ་ཆེན་མོ་ཡ་ཕྱིན་ཅིག་ག་རེ་བྱེད་ག་ཨ་ཙི་ཀྲོའུ་རིན་ལགས་ནི་ང་སློབ་སྦྱོང་ཏོག་ཙམ་བྱེད་དགོས་བསམ་བྱུང་ནི། བུ་ཚ། སློབ་གྲྭ་ཆེན་མོ་ཡ་འདི་འདྲའི་ལས་སླ་པོ་འགྲོ་ཡ་ཡོད་མ་རེད་ད། ཙི་འདི་ད་ངས་ཧ་གོ་གི་ཡོད། ཀྲོའུ་རིན་ལགས། ང་ད་ལྟ་དེ་ང་ཚོའི་ཇ་ཁང་གི་དོ་དམ་པ་ཆུང་ཆུང་ཞིག་རེད་པ། བྱས་ཙང་ངའི་ཆུ་ཚད་དེ་ཏག་ཏག་ཁྱོན་བསྡད་མི་འདུག་ངས་ཡོད་རེད་པ། རྗེས་མ་ང་ཚོའི་ཇ་ཁང་དེ་གལ་སྲིད་ཟ་ཁང་ལ་ཡར་བསྒྱུར། ཟ་ཁང་ནས་ཟ་ཁང་གསོལ་མགྲོན་ཁང་ལ་བསྒྱུར་པ་ཡིན་ན། ངའི་ཆུ་ཚད་དེ་འདང་ཡག་ཁྱོན་ནས་མི་འདུག་བྱས་ཙང་སློབ་སྦྱོང་བྱེད་གར་འགྲོ་དགོས་བསམ་བྱུང་། ད་ཀུ་ཅོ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 ་ཨུ་གོ། ཟ་ཁང་ཆུང་ཆུང་ཞིག་འདྲ་དོ་དམ་བྱས་པ་སློབ་གྲྭ་ཆེན་མོ་ག་རེ་འགྲོ་རེད་ནི། འགྲོ་དགོས་མེད་པ་ནི། ངས་ཀྲོའུ་རིན་ལགས་ཞུས་མི་འདུག་གས། ད་ལྟ་ད་མ་གཞི་ཇ་ཁང་ཆུང་ཆུང་རེད། ད་ཡིན་ནའི་ཇ་ཁང་ཆུང་ཆུང་ནས་ཟ་ཁང་ཆུང་ཆུང་ཆགས། ཟ་ཁང་ཆུང་ཆུང་ནས་ཟ་ཁང་གསོལ་མགྲོན་ཁང་ཆགས། ཟ་ཁང་གསོལ་མགྲོན་ཁང་ཆགས་པ་ཡིན་ན་ངའི་ཆུ་ཚད་འདི་འདང་ཡག་མི་འདུག་ཟེར་ཀྲོའུ་རིན་ལགས་ཞུས། ཀྲོའུ་རིན་ལོ། ཀྲོའུ་རིན་ལོ། མ་ཚད། འོ་ཙི་ལ། ང་ཆེན་མ་ཤི་ཡ་གི་དེ་ཆེན་པོ་ཆུ། ཙི། ཡ་ཡ་ཡ། མ་ཤི་ནས་དེ་ནས་ངས་བཤད་དེ། ད་བསམ་ཡག་གཏོང་ཨ། ཨ་ཙི། ཀྲོའུ་རིན་ལགས། ཨ་ལེ་དེ་ཞུ་ད། ཨ་ཙི་དེ་ཞུ་ད་ཆེ། ཀྲོའུ་རིན་ལགས། ཨ་མི་དེ་ཆབ་ཚ་ལ། ཨ་ཅག་ཟླ་སྒྲོན། ཨ་ཅག་ཟླ་སྒྲོན། ཅིང་ལི་ལགས། ཨ་ལ་འོ་བས། ཅིང་ལི་ཟླ་སྒྲོན། ལོ། ཡོད་པ། ཨ་ཅག་ཨ་ཅག་རང་གི་མགོའི་སྒང་ལ་ཡོད་པ། ཅིག་མ་ཚང་བའི་བཟོ་འདྲ་ཞིག་འདུག་དོ། ངའི་མགོ་ལ་ག་རེ་ཚང་མི་འདུག་ཨ་ལོ་ལྟོས་ཅིག་ཡིན་ན་ཏག་ཏག་བསྡད་ཨ་ན། ཨ་ན་ཨ་ན། ཨ་ཙི། དངོས་གནས་བུ་ཁྲིད་ཀྱིས་སྙིང་རྗེ་མོ་ཞིག་ཉོས་ཤག་ག་ནས་ཉོས་པ་དེ། ག་ནས་ཉོས་པ། ཆེད་མངགས་ཨ་ཅག་རང་ལ་ཉོས་པ་དོ། ཨ་ཡིན། ཡ་ཅི་ཨ། སྐྱེན་མ་བ་ལ། ནི་ན། ནི་ན་ནི་ན། སྲས་མོ་ཁོ་རང་ཆགས་ཀྱི་ད། ཡ་ཅི་ཡ་ཅི་བུ་ཁྲིད། ཨ་ཅག་ཨོ། ཡོད་པ། ཨོ། ང་ལ་རེ་བ་ཅིག་ཡོད། བཤད་ད། སང་ཉིན་ཡོད་པ། ཨོ། ཨ་ལོ་ང་ལ་དགོངས་པ་ཅིག་སྟེར་ཅིག་ཨ། དགོངས་པ་ཨེ། བྱས་ཙང་ནི། དོན་དག་ཅི་མེད་པ། བུ་ཁྲིད་ཀྱིས་ང་ཕིག་ཏེ་སོང་དེ་ཉོས་རྗེས། དགོངས་པ་དེ་ཡག་ཡོད་མ་རེད། ངོ་དེ་ཕ་ལེ་ཤི། ནི་ན་ཨ་ཅག་རང་ལ་ལན་པོ་ནོ་ན་ནི་ན། ཨ་ཅི་ཀུ་ཅི། ང་ལ་བྱ་བ་ཅིག་ཡོད་ཡོང་ན། བུ་ཁྲིད། རང་ལ་ཡང་དགོངས་པ་དེ་ཡིན་ན་ཟ་ཁང་ནང་ལ་ཞབས་ཕྱི་སུས་བྱེད་ཀྱི་རེད། ཆོ་མེད་མ་ཤོད་ད་ངོ་། ནི་ན། ཨ་ཅག་རང་གིས་ང་ལ་རོགས་པ་བྱས་ན་དེ་ག་བས་ཡོང་ན། ནི་ན་ཅི་ལ་གང་ཡོང་བ་དེ་ནི། བུ་ཁྲིད། རང་དགོངས་པ་ཞུས་པ་ཡིན་ན་ཟ་ཁང་ཚོང་སྐྱོན་བྱས་ན་ག་འདྲ་བྱེད་ག་ཨ་ཙི་ད་ཨུ་ཚུགས་མ་རྒྱབ་ད་ཆེ། ཨ་ཅག་ཀུ་ཅི་འོ་ན་ཀུ་ཅི་ཀུ་ཅི་ཀུ་ཅི། ཨོ་ཙི། ག་རེ་ཡིན་པ། སྟབས་བདེ་པོ་ཡོད་པས། སྟབས་བདེ་པོ་ཡོད། ཨ་ལ་ཧ་རྒྱུ་ཆུ། ཐུ་མེད། ཆེན་པ། ཕྱི་པོ་ལ་བྱས་སོང་། ཨ་སྐྱོན་མི་འདུག་ཅོ། ཟླ་སྒྲོན། ངས། ཅོ། ངའི་མིང་འདི་ཅིག་བསྒྱུར་དགོས་ཀྱི། ཅིང་ལི་ལགས། ཅིང་ལི་ལགས། འོ་ཡ། ཅིང་ལི་ལགས། དེ། ཆུ་ཀུམ་སོས་པོ་སོས་པོ་ཞིག་ཉོས་ཡོད། བྲོ་ཞིག་ལྟོས་དང་། ཨ་ཡེ། ཅོ་གི་ཡང་དངོས་གནས་ཆུ་ཀུམ་སྤུས་དག་མདོག་ཁ་པོ་ཞིག་ཉོས་འདུག་བ་མི་དེ། ཡ། བྲོ་ཞིག་ལྟོས་དང་། ཡོད་ཡོད་ཅག་འོ་དེ། མཁྲེགས་སུ་འདུག་མི་ཤེས། བྲོ་ཡག་པོ་འདུག་བྲོ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། གཅིག་བཤད་ཡ་ཡོད། བཤད་དང་། རེ་བ་ཆུང་ཆུང་ཅིག་སང་ཉིན་དགོང་པོ་དེ་དང་། དགོང་པོ་ཨེ། ཧོ། བྱས་ཙང་བྱས། ཅོ་རང་གི་དོན་མེད་ལ་ཡང་ང་ཆུ་ཀུམ་ད་སྐྱེལ་ག་གོ་ཡོང་གི་རེད། ཅོ། དགོང་པོ་དེ་ཡག་ཡོད་མ་རེད་ང་། ཅིང་ལི་ལགས། ང་དོན་དག་གལ་ཆེན་པོ་ཅིག་ཡོད། ཉི་མ་གཅིག་རང་ཅིག་ཉི་མ་གཅིག་རང་ཅིག་ཅོ། ཅོ་རང་ལ་དགོང་པོ་དེ་བིན་ན་ཟ་ཁང་ཁ་ལག་སུས་བཟོ་གི་རེད། ཆོ་མེད་མ་ཤོད་དང་ངོ་། ཟ་ཁང་ཁ་ལག་བུ་ཁྲིད་བཟོས་ཆུ་ད་ད་རེད། དེ་བཟོས་ཤིང་ངོ་། ཉི་མ་གཅིག་རང་ཅིག་ཡིན། དོན་དག་གལ་ཆེན་པོ་ཅིག་ཡོད་ངོ་། ཅོ། ཅོ་རང་ཉི་མ་གཅིག་མི་དགོས། ཆུ་ཚོད་གཅིག་ཡིན་ནའི། ཅོ་རང་དགོང་པོ་དེ་བིན་ན་ང་ཚོའི་ཟ་ཁང་ཚོང་ལ་སྐྱོན་རྒྱག་གི་རེད། ཨ་ཙི་ད། ཧ་གོ་བ་བྱེད་ད། ཅིང་ལི་ལགས། ཉི་མ་གཅིག་རང་ཅིག་ད། མེད་ཚེ་དགོང་པོ་དེ་ཡང་མེད། ཨ་ཙི། ཡོང་ང་ནི། ཨ་ཙི་མི། ཚ་ཐོག་ལ་སོ། ཚ་མང་དྲགས་མི་འདུག་ཨ། ཅོ་མ་བྱིན། སང་ཉིན་ཉེ་ཆེ་ཅོ་རང་གི་ཇ་ཞོར་བ་འོ་དེ་ང་ཚོ། ཤ་མང་སོ་ཤི། ཤ་སོ་སོ། བུ་ཁྲིད། སང་ཉིན་ངས་རང་གི་གཙང་། ཤ་གཅིག་འགྲོ་རང་རང་སོ་ཤི་ད་རང་སོ་ཤི་ངོ་། གཞན་དག་ཁྱེད་རང་གཉིས་གལ་ཆེ་ཡ་མེད། སང་ཉིན་ཞོགས་ཀས་ཉེ་ཆེ་ཆུ་ཚོད་ཕྱེད་ཀ་5་ཙམ་ལངས་ཡ་ཡིན་ད། ང་རང་ཚོ་5་ཕྱེད་ཀ་ཏག་ཙམ་ཡར་ལངས། སྔོན་ལ་ཡ་ལུས་སྦྱོང་བྱེད་བྱས། དེ་ནས་མིང་ཐོ་ཅིག་བཀོད། གོ་བྱུང་ངས། ཤོད་སོང་། ཨ་ཅོ་མ་བྱ་རང་གིས་གང་ལུགས་ཡིན། ཨ་མཆོག་འབྲས་བུ་ཚ་གོ་ན། ཨ་ཆུ་ཆུ་བཏུང་མ་བྱེད། ངས་དྲན། དེང་གི་ངས་བཟོ་དུས་ཙམ་པ། ཕལ་ཆེར་ཁ་ཏིག་ཙམ་བླུག་ཡ་མང་དྲགས། བུ་མོ། དེ་ལྟ་དེ་ལྟ། ལོ། དེ་ལྟོས་དང་། གང་ལོ། ཐུག་པའི་ནང་བཀྲ་ཤིས་ཐུག་ཐུག་ང་ག་འདྲས་ཟ་དགོས་རེད། ནི་ད་གང་བྱས་ཡིན་ན། ང་ཚོ་ནས་གཙང་སྦྲ་གནང་དང་མོ་ལ། གནང་དག་ཡོད་མ་རེད་ཡིན་ཅི། མ་གཞུག་ནས་རང་སྦྱིན་བདག་རེད་པས། སྦྱིན་བདག་མ་སྐྱེས་དང་ཅི། ངེད་ཅག་སྦྱིན་བདག་རྒྱ་ནག་ལ་ཕྱིན་འོང་པས། ཤི། ད་བྱས་ན་འདི་ནང་ལོགས་ལ་ཡ་ཇུས་གཏོགས་བྱེད་མཁན་སུ་རེད། ཇུས་གཏོགས་བྱེད་མཁན། ཨ་ལ་ཡོབ་ཡོབ། ཨ་ཅག་པས། མ་ཤོག་ལ་མ་ཤོག་ལ། ལ་ཨ་ལ། ཨ་ཅག་ཨ་ཅག་ནོར་འཁྲུལ། ནོར་འཁྲུལ་གྱི་སྐད་གཏོང་གི། ཅི་ཟ། ཐུག་པའི་ནང་ལ་ཡ་ཁྲག་འདུག་ཟ། འོ། འུ་ཙི། ད་མགྱོགས། ཙི། ཧོ། ག་ཅི་དོ། ཟ་ལ་རྒྱན་གྱི་གཉེར་པས། ཨོ་ང་དེ་ཅིང་ལི་ཡིན་ལ། ཨེ་མ་དེ་ལ། ལེ་སེ། དེ་ཐུག་པའི་ནང་དེ། ཁྱེད་རང་གཟིགས་གནང་དང་། ལེ་སེ། འོ་ཙི་དཔེ་ལ། ཙི་དགོང་མོ་ཚོ་ངས་ད་ལྟ་ལམ་སང་གསར་པ་བྱེད་ད་ལ། མ་གོ་མ་གོ་མ་གོ་མ་གོ། ང་། དེ་བཞག་ད་ངས་དེ་བཞག་ད། ལེ་སེ། ཐུག་པའི་ནང་སྐྲ་ཡོད་ན་ང་ག་འདྲས་ཟ་དགོས་རེད། རེད་རེད་ཐུག་ག་མེད་ལ། གཙང་སྦྲ་དེ་འདྲས་བྱེད་མ་ཐུབ་ན་ཟ་ཁང་བཙུགས་བྱས་ག་རེ་བྱེད་ཉན་རེད། མ་གཞུག་ནས་ཐག་གཅོད་ག་འདྲས་བྱེད་ཉན་པ། ཐག་གཅོད་ལ། ཐག་གཅོད་ཨོ། ཙི། བུ་ཁྲིད། ཧ་གོ་མ་བྱུང་། ཙི། ཅོ་ཅོ་མ་ཙི། ད་ཞམ་ག་འདྲས་རེད། ཙི། ད་ཁྱེད་རང་གསུངས་གནང་དང་། ཐག་གཅོད་ག་འདྲས་བྱེད་ཉན་པ་ཨ་ཆེ། ཐག་གཅོད་ག་འདྲས་བྱེད་དགོས་རེད། གཙང་སྦྲ་དེ་འདྲས་ཅིག་འཇོན་གྱི་མེད་ན་དངོས་གནས་ཟ་ཁང་བཙུགས་བྱས་ག་རེ་བྱེད་ཉན་པ། རེད། སྐྲ་ཡོད་རྒྱུ་ཐུག་པ་མི་ག་འདྲས་སྟེར་དགོས་རེད། རེད། ད་དུང་མ་འཇོན་འཇོན་མདོག་རེ་བྱེད། མ་གཞུག་ནས་ངས་ཁྱེད་རང་ལབ་དགོས། མ་འཇོན་ན་ཅིང་ལི་བྱེད་རྒྱུ་བཞག་དགོས་རེད། ད་འདུག་ལྟོས་དང་། རྨ་བྱའི་སོ་ཅིག་བཟོ་ཁ་བྱས། རྨ་བྱ་ཕུང་པོ་རང་ཤེས། ཐ་ཁ་ཧྲ་པོ། པ་སྐྱིད་པོ་མི་འདུག་སྙིང་ཉེ་ལགས། ས་རི་པ་རི་ཆགས་སོང་སྙིང་ཉེ་ལགས། ད། ཙི། ཅོ། བུ་ཁྲིད། ཅིང་ལི་ཟླ་སྒྲོན་ལགས། ད་ཅོ། སྙན་མོ་གུ་ད། ད་རང་གཞི་ནས་ཧ་གོ་སོང་ཨ། ཅིང་ལི་བྱས་པ་ངས་ལྷག་པ་ཡོད་མ་རེད་ད། ང་ཚོ་གཤམ་གྱི་མི་གིས་རང་ལ་ཡང་རམ་འདེགས་མ་བྱས་པ་ཡིན་ན། ཨ་ནི་རང་གོམ་པ་གང་ཡང་སྤོས་ཐུབ་མ་རེད་ད། རེད་རེད་ཅོ། རེད་དོ་རེད་མི་འདུག་རེད་ཤག་ཡ། ད་སེམས་སྡུག་བྱེད་མ་རེད། ངོ་། ཡོ་ཡོ་ཅོ། ཡ་ཅོ། ཨ་ལ་འོང་པས། ཨ་ཅག་ཡོད་པ། ཨ་ཅག་རང་དུས་རྒྱུན་ནས་ཅིང་ལི་ཡིན་མདོག་མདོག་ག་འདྲ་མ་བྱས་པ་བྱས། ཡིན་ན། ང་ཚོ་གསུམ་མཉམ་པོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པ། དོན་དག་གང་ཡིན་ནའི་གྲུབ་སྐྱེ་འོང་ན། ཨ་ལ་ཤ་ཆི། ཡོ་ཡོ། ཡོད་མ་རེད་ད། ཡ་ཅོ་བུ་ཁྲིད། ཞབས་ད་ཡིན་ད། ཁོ་གཉིས། ང་ཁྱེད་རང་གཉིས་ལ་ཡ། དགོང་མོ་མ་ཚུགས་སུ་ལབ་པ་ཡིན་ད། ད་ངས་གཞི་ནས་ཧ་གོ་སོང་། འགོ་ཁྲིད་ས་དེ་བྱེད་དུས། དངོས་གནས་ལས་སླ་པོ་མི་འདུག་གལ་སྲིད་མང་ཚོགས་ལ་ཕར་མ་བསྟུན་པ་བྱས། མང་ཚོགས་ཀྱིས་ཚུར་མ་བསྟུན་པ་ཡིན་ན། ལས་ཀ་དེ་བྱེད་ཁག་པོ་ཞེ་དྲག་འདུག་བྱས་ཙང་ཉི་མ་སང་ཉིན་ནས་ང་རང་ཚོ་ཧ་རུ་བ་རུ་བྱེད་དོ་ཨ། ཨོ་རེད། ཧ་རུ་བ་རུ། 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 ཤུགས་རྒྱབ། གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས།